ལྷན་རྒྱས་རྣམ་པ་ཚོ་ལྷག་དཀར་བཟང་། ཨ་ནི་ང་ཚོའི་བརྙན་ཐུང་འདི་ག་རེ་ཡིན་པ་ཁྱེད་རང་མགོ་ཚོས་འདོད་ཡོད་ན་མུ་མཐུད་ནས་ལྟ་རོགས་གནང་། རྒྱབ་སྐྱོར་མང་བྱེད་རོགས་བྱེད་ད། Let's go། རྣམ་པ་ལྷན་རྒྱས་ཚང་མ་ལོ་བཀྲ་ཤིས་བདེ་ལེགས། ང་རང་གཉིས་ཀྱི་ཊི་བེ་ཊན་ཊེག་སི་ཊའིལ་འདི་ད་རིང་ཅིག་སྟོན་ཡས་ཡིན། ཨ་ནི་ཚང་མ་ལོ་མཉེས་པོ་གནང་རོགས་གནང་། ཨ་ནི་ང་གཉིས་ཀ་ཅིག་ད་ལྟ་ཊི་བེ་ཊན་ཊེག་ལབ་འདི་ག་རེ་ཆགས་འདུག་ལབ་ན། ཨ་ནི་ཇན་དང་ང་རང་གཉིས། ཇན་དང་བསོད་ནམས། ཨ་ནི་གལ་སྲིད་གསར་པ་ཡིན་པ་ཡིན་ན་ཨ་ནི་ཁོ་རང་འཇམ་དབྱངས་རེད། ང་རང་བསོད་ནམས་ཡིན། ཨ་ནི་ང་རང་གཉིས་ག་རེ་བྱས་ཡིན་ལབ་ན། ཨ་ནི་ཕྱུ་པ་སུས་མགྱོགས་པ་གོན་གྱི་འདུག་ར། ཕྱུ་པ་འོག་འཇུག་ཡོད་རྒྱུ་རང་གོན་གྱི་རེད། ད་ཁོ་བུའི་ཕྱུ་པ་གོན་ན་ཨ་ནི་ང་གཉིས་ལོགས་ཀ་ར། ཨ་ནི་ཁོ་རང་བུ་མོ་ཕྱུ་པ་གོན་ཡ་རེད། ང་བུ་མོ་ཕྱུ་པ་གོན་ཡ་རེད། ང་གཉིས་སུ་མགྱོགས་པ་ཨ་ནི་ཡ་མགྱོགས་པ་གོན་གྱི་འདུག་འོན་ཏེ་ཨ་ནི་ད་རིང་འགྲན་བསྡུར་ཅིག་བསྟན་ཡིན། ཨ་ནི་ཚང་མ་ལོ་ཨ་ནི་མཉེས་པོ་གནང་རོགས་གནང་། ཨ་ནི་མུ་མཐུད་ད། ད་དུང་དེ་ཕྱུ་པ་གོན་ཚར་དེ་ནས་ད་དུང་ཁ་ཤས་ལྟད་མོ་ཁ་ཤས་ཡོད་ད། ཚང་མ་ཨམ་ཅོག་ཀྲོང་ཀྲོང་གིས་ལྟ་ཡ། མིག་ཀྲོང་ཀྲོང་བྱས་ལྟ་རོགས་གནང་། ལགས་སོ། འགོ་བཙུགས་ཀྱི་ཡིན། ཨོ་རྣམ་པ་ཚོ་ད་དེ་རིང་ཁོ་རང་ཚང་མ་འདི་ནས་ཤི་གོ་ཡིན། ད་ཕྱུ་པ་གོན་དགོས་ར། ད་དེ་དེ་གྲངས་ཀ་གཅིག་ཇན་གྱི་ཕྱུ་པ་འདི་རེད་དེ། ཨ་ལ་ཕྱུ་པ། འོག་འཇུག་བྱས། ཨ་ནི་ཁོ་ད་རིང་ཕྱུ་པ་གོས་ཆེན་འདི། བུ་མོ་ཕྱུ་པ་རེད་ད། བསོད་ནམས་ཁ་ཤས། བུ་མོ་ཕྱུ་པ་རེད། བསོད་ནམས་ཁ་ཅིག་ཤོང་ཚད་ཆེ་ཤོས་ཕྱུ་པ་འདི་སྤྲིང་། ད་ང་འདི་བྱས་འདི་འོག་འཇུག་ང་རང་གཉིས་ཆ་འོག་འཇུག་ཡོད་དེ། ད་འགོ་བཙུགས་ཀྱི་ཡིན། གཅིག་ཝེ། ཡ་ཡ་ཡ་ཡ། ཕ་ག་ལོ་ནི། གཅིག་གཉིས། གསུམ། ད་དེ་ག་རེ། མ་ཡུ། ད་ནི་ང་ཤོར་ན་ཞབས་འདྲེན་རེད་ད་ར། ལྐུགས་རྒྱག་ལྐུགས་རྒྱག་ཡིན་ད། ཤུགས་རྒྱོབ་ཤུགས་རྒྱོབ། ད་ཁུ་ཅི་ད། དེ་དེ་ག་རེ། ཨམ་གི་ཤར་རྒྱག་གོ་འགྲོ། ཅི་འདྲ་ཡོད། ཕེ་ཐམ་ཚང་མ་དམ་དགོས་རེད་ད་ཨེ། ཕ་རྒྱབ་ལོགས་དེ་དེ་དམ་མེད་ཚང་མ་དམ། གྲོད་ཁོག་པགས་ཐོན་ལེ། ཚ་ང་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 ཚ་ཟ་ནི། ཨེ་འོ་ཅུ་ད་ཅུ་ཧ་ཁྱི་ཟིམ་ན་མོ་ནི། ཅི་ཅི་དགོས་རེད། ཨ་ཡ། ཅི་ཅི་ཨ་ཡ། ཅི། དེ་མ་ལས་ང་རང་གཉིས་འདྲ་བོ་འདྲ་བོ་རེད་ཤག་ད་ང་གཉིས་མགྱོགས་པོ་འདྲ་བོ་འདྲ་བོ་ཚ་སོང་ར་དྲང་པོ་བཤད་ན། ཨུ་ཚ་སོང་། ཨ་ནི་ང་རང་གཉིས་བོད་ཆས། ད་ང་དེ་རིང་བུ་མོ་འཁྲབ་བྱས་ད། ཅན་ད་ད་འདོམ་འདྲ་ཡོད་རེད། ཁོ་ཅི་ཡོད་ནམ་བུ་ད་ད་ད་ཁོ། ག་ན་ད། མོ་མོ་ཆོས་གས། མོ་མོ་ཆོས་གས། ཨ་ཅག་ལ་མོ་མོ་དགོས། ཨ་ཅག་ལ་མོ་མོ་དགོས། མོ་དགོས་ལ། ཅག་ང་མོ་དགོས། མོ་དགོས་ལ། ཚང་མ་ལོ་ང་རང་གཉིས་ཕྱུ་པ་འདི་ལྟ་རོགས་གནང་། སྙིང་རྗེ་མོ་དཔེ་ཡོད་རེད། ཨ་ཡ་ད་འདི་ཕྱུ་པ་འདི་གོན་ཡ་དཀའ་ལས་ཞེ་པོ་འདུག་ད། ད་ང་གཉིས་ང་རང་གཉིས་ཕྱུ་པ། ཨ་ཅག་ལ། ཏིས་གོ་ད་དང་པོ། དང་པོ་གཞས་མ་འཁྲབ་གོང་ནི་ར། ད་ང་གཉིས་ཕྱུ་པ་གོན་ཚར། ད་ཕྱུ་པ་གོན་ཡ་ལ་ང་རང་གཉིས་ཡང་འདྲ་པོ་འདྲ་པོ་འདྲ་པོ་ཚར་ར། ཨ་ནི་འོག་འཇུག་གི་གླིང་ཚ་དེ་གཉིས་ཆ་འདྲ་པོ་འདྲ་པོ་འདྲ་པོ་བཞག་བཞག་ར། ད་ཚར་བ་བྱས་ང་རང་གཉིས། ཨ་ནི་དེའི་རྗེས་ལ་ད་ང་རང་གཉིས་ག་བྱས་ལབ་ན། ང་གཉིས་འདི་ནས་འདི་བར་དུ་ཨ་ནི་ང་ཚོ་ཞི་མི་གི་གོམ་བགྲོད་བྱེད། ཞི་མི་གོམ་བགྲོད་འདི་ང་རང་གཉིས་ཉལ་མ་ལྟ་ཐུབ་མ། ཁྱེད་རང་གི་འོག་ལ་ང་ཚོ་ལ་ཡི་གེ་བཞག་རོགས་གནང་། ང་རང་གཉིས་སུས་ཡག་ག་འགྲོ་གི་འདུག་ར། འོ་འདི་ཡི་གེ་བཞག་རོགས་གནང་། ཡིན་ད། ད། འགོ་བཙུགས་ར། ད་ང་ཚོ་གསར་པ་ཁ་ཤས་འཇམ་དབྱངས་ཀྱི་འདི་ན་ཡོང་གི་ལ་ས་ཤོག་ཨ། འཇམ་དབྱངས་ཁྲིམས་ལ་ཤོག་ཨ་ལ། དེ་རིང་བུ་ཚང་མ་བུ་མོ་ཚང་མ་ལྟེབ་ཤག་བུ་མོ་ཚང་མ་ལྟེབ་ཤག་བུ་མོ་ཚང་མ་ལྟེབ་ཤག་ཁོ་ལོ་ཁོ་ཡིན་ན་བུ་མོ་འཁྲབ་ར་ནི་འཁྲབ་ཐུབ་འདུག་ཁ། གྲོད་ཁོག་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 སྐོར་ཐོང་། མ་ཚོ་ད་ང་ད་རིང་བེད་གད་མོ་ཤོར་རེ་རེད། ང་ད་ལྟ་ཇ་ཡན་མཐོང་བསྡད་ར། ཁྱོད་ཚོ་མཐོང་གོ་མ་ར། ངས་ཇ་ཡན་མཐོང་གོ་ར། ང་གད་མོ་དེ་བཀག་མ་ཐུབ་བསྡད་དེ། ཡ་ཡིན་ད། ཡ་ད་ངས་ཅི་ཞི་མི་ཁ་ཅིག་གོམ་བགྲོད་དེ་ཡིན་ད། ག་འདྲ་འགྲོ་འགྲོ་ར་སོ་སོ། ག་འགྲོ་འགྲོ་རེད། ཡ་འགོ་བཙུགས་པ། གཅིག་གཉིས་གསུམ་ཡ་འགྲོ། སྙིང་རྗེ་མོ་ཞིག་འགྲོ་གི་འདུག་ད། ཡག་པོ་ཞིག་འགྲོ། ཁྱིས། ད་ཡིན་ད། འཇམ་དབྱངས་དེ་རིང་རྐང་པ་སྐྱ་བོ་ར། ཀུ་ཅི་ད། འགོ་བཙུགས་ཡ་རེད། འགོ་བཙུགས། འདུག་སེ་བ། ག་འདྲ་འགྲོ་འགྲོ་རེད། ཡག་པོ་ཅིག་འགྲོ་ད་ཡག་པོ་ཅིག་འགྲོ་ང་གཉིས་གཉིས་ཆ་འགྲན་བསྡུར་དང་མིའི་འོག་ལ་འདི་བྲིས་ད། ཨ་མི་དེ་ཚོ་ཡག་པོ་ལྟ་བཞག་ངའི་བུ་དེ་ཚོ་ང་ལ་རྒྱབ་སྐྱོར་མང་ཟེར། ད་བུ་མོ་དེ་ཚོ་རྣམས་ལ་རྒྱབ་སྐྱོར་སྤྲད་ཡིན་ཤག་ཅིག་མ་རེད་མ་རེད་གོ་གོ་མ། ཡིན་ད་ཁྱེད་རང་ལ་ཕན་ཞུས་ཡོད་རེད། རྐང་པ་ཅིག་ཞིག་ལེན་གི་ད། མགྱོགས་པ་ཞིག་འགྲོ་གི་འདུག་ག་ལེ་རྒྱུག་དང་། ཚར་རེད། ཏིག་ས། ང་རང་གཉིས་ད་རིང་གི་བརྙན་ཐུང་འདི་དེ་ཙམ་ཡིན། ཚང་མ་ལོ་སྤྲོ་བོ་ཡོད་པའི་གི་རེ་བ་ཡོད། ང་རང་གཉིས་ཀྱི་བརྙན་ཐུང་འདི་ད་རིང་ལྷག་དཀར་ཉིན་མོ་དེ་ལ་ཨ་ནི་ཚང་མ་ལོ་མཉམ་དུ་སྒོ་ནས་ཅིག་ཡང་བསྐྱར་ཅིག་ལྷག་དཀར་བཟང་། ཨ་ནི་ཚང་མ་ལོ་ཨ་ནི་ལྕགས་པོ་གནང་རོགས་གནང་། ཨ་ནི་གང་མང་མང་ང་གཉིས་ལ་ཨ་ནི་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་མཇུག་མ་ལེ་ཚན་ལ་མཇལ་ཡོང་། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། རྣམ་པའི་ཚེ་རིང་། ཨོ་ཐུགས་རྗེ་ཆེ། ཨ་ནི་ད་ ཐུགས་རྗེ་གནང་། མཇུག་མ་ལེ་ཚན་མཇལ་ཡོང་།